ཨོ་ཚང་མ་ལ་ལ་དུས་གསུམ་བདེ་ལེགས། Welcome back to my channel. ཨ་ནི་ཚང་མ་བདེ་པོ་ཡིན་གྱི་རེད་ར། ད་དེ་རིང་གི་བརྙན་ཐུང་འདི་ག་རེ་སྐོར་ལ་ཡིན་ལབ་པ་ན་དེ། ཨ་ནི་ཁ་སང་ང་ད་ག་ག་བལ་ཚོང་ཁང་ལ་ཡ། ད་ག་ཙག་ཙིག་ཟ་ཡ་འགྲོ་ཉོ་ག་འགྲོ་ཡིན་པ། ཨ་ནི་པར་ར་ནི་ཡ། ཅིབ་སི་དེ་ཁ་ཚ་པོ་ཞིག་མཐོང་སོང་ཡ། ཅིབ་སི་འདི་རུ་ཞིག Jackpot Potato Crackers ནི་བྲིས་འདུག་ཡ། དེ་བ་ལ་two times spicy ལབ་བྲིས་འདུག་ཡ། ད་དེ་རིང་བརྙན་ཐུང་འདི་ཡ། དེ་ཅིབ་སི་དེ། ང་ད་ན་མ་བརྗེད་རོགས་པ་ཡ། འོ་དེ་ཡིན་ད་ཟ་ནི་མི་དེ། ད་ཡིན་པ། ཨ་ནི་ཤོར་ཉེན་ཞིག་འདུག་འོ་དེ་ལ་ད་ཉེ་བ་ད་ཡ་བྱེད། ད་ངའི་རོགས་པ་མ་བྱན་ལ་ཁ་ཅིག་དེ་ལྟ་བ་ར། དེ་མ་བྱན་ལ་ཁ་ཅིག་དེ་ཞིག་དེ། ཨོ་སྐུ་ངོ་ལགས་ད་ཁ་ཅིག་དེ་ད་སྐུ་ངོ་ལགས། དེ་ཁོ་མའིག་ཅིག་དེ་ཞིག་དེ། ད་ཁ་ལག་བྲེལ་བྲེལ་ར་ད་དེ་རིང་དགོང་དག་ད་ཁ་ལག་ཚར་རེད། དེ་རིང་དགོང་དག་མ་བྱན་ལགས་ཁ་ཁར་སོས་ད་དགོང་དྲོ་ཞལ་ལག་ཅི་ཀེན་བི་རི་ཡ་ནི། ཅི་ཀེན་བི་རི་ཡ་ནི་མ་རེད་ད་བི་རི་ཡ་ནི་རེད་ད་ཝེ། བི་རི་ཡ་ནི་འོ་ད་བི་རི་ཡ་ནི་བི་རི་ཡ་ནི་ཟེར་ཅི་ཀེན་བི་རི་ཡ་ནི་ཟེར། ཡ། ཐབ་ཚང་ཞིག་ལྟ་བ་ར་ད་སོས་ཡ། ད་ད། དེ་རེད་ཆ་ཚ་ལྟ་བ། བི་རི་ཡ་ནི་ཚ་ཚ་ཡོད་ཟེར་ཏེ། པྲེ་ཤར་ཀུ་ཀར་ནས་བཟོས་ཚར་བཞག་དེ་མ་བྱན་ལགས་ཀྱིས་བཟོས་ཚར་བཞག་ཨོ་ཁེ་ད་མ་བྱན་ལགས་ཀྱིས་ཅི་ཀེན་བི་རི་ཡ་ནི་གྲ་སྒྲིག་རེད་ཤག་ར། ཚོས་ཚར་བཞག་ད་དེ། ད་ང་ཚོ་གཉིས་ལ་འདི་བྱེད་པ། དེ་ནས་ཅིབ་སི་པོ་ཊེ་ཊོ་སི་པའི་སི། two times spicy ལ་དེ་ཅེ་ལེན་ཇི་སྤྲད་པ། ཨ་ནི་ངས་ལ་ངས་དེ་འདི་ག་ལ་ཅོག་ཙེ་ག་ལ་དེ་ལ་སི་ཡོད། ལ་སི་ག་ལ་སི་ནང་ལ་སི་བཞག་ཡོད་རེད། ད་འོ་དེ་ལ་སི་དེ་སུ་གཉིས་ལ་གཏོང་གཏོང་ཡིན་ནམ་དེ། ད་དེ་ཁོ་ཤོར་ཡིན་པ་ད་གཏན་འཁེལ་རེད་ར། ད་འོ་དེ་ད་ཡིན་པ་ད་སི་ཊེ་རེ་སི་སུ་ཤོར་གི་ཡིན་པ་ད། དེ་ཨ་ལུ་སྐམ་པོ་རེད་ཞེས་ཀུ་ཆི། ཨོ། ཨ་ལུ་སྐམ་པོ་རེད་ཁ་ཚ་ཚ་ཚ་ཅུག་འདུག་ཨ། ད་ད་རེད་ར་ད་མ་རེད་མ་རེད། ཅི་ཚར་ཅི་གཏོང་གོ། རེད། དེ་འདུག་ད། དེ་སྟོ། འདི་ལྟར་ཉོ་སོང་ཞིག་རེད། ངས་ཁ་ཚོགས་ཨོ་བྱོས་སོང་ཙང་ཡིན་ནའི་ཁ་ཚོགས་ཞེ་དྲག་ད་མི་འདུག་ད་དེ་བརྙན་ཐུང་དེ་ཡག་པོ་ཆགས་མ་སོང་། བརྙན་ཐུང་དེ་འདི་ཡག་པོ་ཆགས་མ་སོང་ལས་ཡོད། ཞིམ་པོ་འདུག་ད། ཞིམ་པོ་འདུག་ཚ་པོ་འདུག་ཚ་པོ་འདུག་ད། ཚ་པོ་འདུག་འདི་ཚ་པོ་འདུག་ཡང་བླ་མ་ཁོ་ལ་སི་ཚོད་དེ་གི་འདི་ལ། ལ་སི་ཚོད་དེ་ཅི་ཡ། དེ་འདི་འདྲ་མི་འདུག་ད་ཡ་དེ་མ་བྱེད་མི་འདུག་ད་དེ་རིང་ངེད་ཀྱི་གྲ་སྒྲིག་ཞུ་སེམས་ནང་དུ་ཉེ་བ་དང་ཡང་གྲ་སྒྲིག་ཞུ་བྱེད་ཡོད་ཀྱི་ཅི་རེད་ཡ། ཡིན་ན་འདིར་ཞུ། ད་ཨ་རྫུན་མ་རུ་རེད། འདི་འདི་འདི་བསམ་བློ་བཏང་རྙིང་པ་རེད་ཤག་རྙིང་པ་རུ་རེད་རང་། ཁ་ཚོ་ཏེ་སྟ་འདུག་ཨ་ནི། ངའི་བསམ་སྦྱོར་ནང་བཞིན་དེ་འདི་འདི་ཡོད། ང་ཚོ་ཟ་ཡ་ལ་སྤུ་གུ་ཟ་ན་ཁ་ཚ་བ་ཡོད། སྤུ་གུ་ཟ་ན་ཁ་ཚ་བ་ཡོད། ཨ་ནི་ད། ཉེ་བ་ལྟ་ཡ་འདི་ག་འདི་ཤོར་ད། ལྟ་ཡ། འདི་ཚང་མ་ཟ་ན་ཡང་ཁ་ལ་ཟ་ཐུབ་མ་རེད། ག་རེ་འདུག་ཨ་རྣམ་པ་ཚོ་གཟིགས་ཨ། ཀུན་དགའ་ཉོ་བ་ཞོག་རེད་ད། དེ་རིང་མོ་བལ་པ་ད་ཉོ་བ་འགྲོ་རེད་ཅེས། ད་དེ་རིང་མ་བྱན་ལགས་ཁོ་རང་གི་དེ་མོ་བལ་ཀ་བར་ཞིག་ང་ལ་ཉོ་རོགས་ཟེར་ས་ཁོ་རང་གི་འདི་ན་ཁ་པར་དེ་ལ། ད་དེ་མོ་ཁུ་ངན་ང་རེད། ཀ་བར་དེ་བུ་ཀ་བར་ཉོ་ཤེས། ཀ་བར་འདི་གཞན་པ་རག་གི་མི་འདུག་ཡ། ཀ་བར་ངས་མོ་བལ་ག་གལ་གྱི་མོ་བལ་ཚོང་ཁང་གསུམ་ཆ་ལ་ངས་འདི་སྐོར་ར་རྒྱག་འགྲོ་ཡིན་པ། ཁ་པར་ཚོང་ཁང་གསུམ་ཆ་ལ་འདི་ཀ་བར་རག་གི་མི་འདུག་ཨ་ནི་གཅིག་ལ་རག་ཡ་རག་སོང་ར་ད་འདི་གི་ཞིག་མི་འདུག་ཡ། ཨ་ནི་འདི་མ་ཉོ་རང་ཡིན་ཤེས་ཟེར། མི་ཀི་མའོ་སི་ཞིག་ཀ་བར་ཞིག་འདུག་ཡ་མེད་ཀ་བར། བུ་མོ་ཁ་ཡ་ནི་དེ་ཤི་མ། འདི་མ་དཔེ་ཡོད་རེད་ཟེར། ཁོ་ཏག་ཏག་འགྲིག་མི་ཡོད། ཀ་བར་དེ་ཁོ་རང་འདི་ཁ་པར་ལ་ཁོ་ད་ཏག་ཏག་འདུག་ཡོད། ཁ་པར་དེ་ཁ་པར་དེ་ཏག་ཏག་རེད། ཁ་པར་དེ་ཁ་པར་ད་ག་རང་རེད། ཀེམ་ར་དང་འདི་ཚང་མ་འདི་མཛུབ་ཐེལ་རྒྱག་ས་ཚང་མ་ཏག་ཏག་འདུག་དེ་ད་ག་ཁ་པར་དེ་ད་ག་རང་རེད་ད། ཡིན་ན་ཁོ། ད་རྒན་མ་ད་ངས་རྗེས་ལ་འདི་ཆོག་ཨོན་ལན་ནས་མགོ་ནས་མངགས་འོ་ར་མ་རེད། ཨོན་ལན་དེང་སང་ཨོན་ལན་ནས་མངགས་ཡ་འདུག་ཨ་ཅག་ར་མ་རེད། ད་མ་བྱན་ལགས་ཀྱིས་བི་ར་ནི་གང་ཅི་ཆ་རེད་སྟོན་གོ་ར་རྣམ་པ་ཚོ་ལ། ཝ། ཨོ་ཞིམ་པོ་ཞིག་དེ་ནི་ཏེ་ཞིག་གི་ཞིག་ག་རེ། ཚོས་དེ་མ་རམ་དེ། ཚོས་དེ་ཞིག་ག་ཞིམ་པོ་སོ་ཞིག་ཡ་ད་དེ་དེ་ག་ལ་ལུས་ཆ་མ། ཨོ་དེ། ད་བྱ་ཤ་བི་ར་ནི་ཟ་བ་ར་དེ་རིང་ང་ཚོ་གཉིས་ཀྱིས་ད་ ཡེ་ཅིབ་སི་དེ་གོ་རྒྱུ་ཚོར་གྱི་མེད་རྒྱུ་ཅིབ་སི་དེ་དེ་མི་ང་ཚོ་ངའི་བརྙན་ཐུང་ཡག་པོ་ཆགས་མ་སོང་ར། ངེད་ཀྱི་སབ་ཀྱོན་ནས་ཏག་ཏག་འགྲོ་མ་སོང་ཡ། ཡིན་ནའི་ད་དེ་ཚ་བེ་རེ་ཞིག་ལྟར་ད་མ་རེད་ད། ད་ཅིག་གི་བུ་རེ་རེ་ཡེ་ས། ཨ་ནི་ཕྱི་ལོགས་ལ་ཆར་པ་རྒྱག་དེ་ཞེ་ཡ་ཡོད་ཤོ། ད་གནམ་གཤིས་དེ་འདྲ་ལ་བི་རི་ཡ་ནི་ཟ་དང་བེ་ཡ་ཞིམ་པོ་དེ། བི་རི་ཡ་ནི་ཚ་བོ་ཚ་བོ་ས། བི་རི་ཡ་ནི་མ་རེད་ད་བི་རི་ཡ་ནི་ལ་ད། བི་རི་ཡ་ནི་ལ་ནི། ཨོ་ཁེ། ད་དེ་རིང་གི་ད་ང་ཚོ་གི་potato chips challenge དེ། spicy challenge དེ་ཕ་ལོབ་ཆགས་སོང་ར། ང་ད་འདི་སེམས་ན་ད་ཉེ་བ་བཏང་བསམ་བསམ་དེ་བ་མ་རེད། ཡིན་ནའི་ཡིན་རེད་ཤི་ད། ཅིབ་སི་དེ་ཚང་མ་གཏོར་བཤིག་བཏང་སོང་ཡ་བརྙན་ཐུང་དེ། ད་ཡིན་ན་ཁྱེམ་འདུག་ད་དེ་རིང་ང་ཡིན་བཏང་མ་བྱས་ན་བི་རི་ཡ་ནི་བཟོས་དང་བི་རི་ཡ་ནི་དངོས་གནས་ཞིམ། ཉི་མ་གར་བཏང་ངེས་ན་བསམ་གྱི་ར། ཉི་མ་གར་བཏང་ངེས་ན་བསམ་ཤི། ངེད་དུ་ཁྱོད་ཟ་ད་ཟེར་མ་ཟ་གི་ཉི་མ་བསྟན་པའི་ཟེར་གྱི་ན་ཡག་རེད་བསམ་ཤི། མ་ཟ་ནི། ག་ཅི་ང་ནོར་གྱི་སེམས་མོ་ཟ་ངེས་ར། ད་རང་གི་ང་ལོག་ཁ་མ་ད་ཁྱོད་ར། ཨོ་ལོ་གི་ད་ངོ་ནོ། ད་ཉི་མ་གཅིག་ཡང་དངོས་གནས་སྐོར་ཅ་ལག་ཞིག་ཉན་པ་ཞིག་སྤྲོད་དགོས་འདུག་ཡ། ད་རྩེད་མོ་ཟེར་ར། ད་ཅ་ལག་བཏང་ནི་སྤྲད་ཁག་པོ་ཡིན་ས་ད། ཨ་ནི་ད་མ་ཅི་ལ་ཁོ་རང་འགྲོ་ཡིན་ན་ད་ང་མཉམ་དུ་ད་དེ་དུས་ཚོད་ཞེ་དྲག་ཡོད་མ་རེད་ཡ། ཟླ་བ་གཉིས་ཕྱིར་ད་མ་ཅི་ལ་ཁོ་རང་ཡང་ས་ཆ་གཞན་པ་དེར་འགྲོ་རེད། ཨ་ནི་ག་རེ་རེད། ཧོང་ཀོང་རེད། ཨ་མེ་རི་ཀ་རེད། ཨ་རི། ཨ་རི། འགྲོ་ལ། ཁ་ལ། ག་རེ་ཨ་རི་སྲིད་འཛིན་ཟུར་པ་ཡིན་འགྲོ་ཤེས་ཡོད་དེ་ལ། ཁྲམ། བུ་ཤ། བུ་ཤ་མ་ཁྲམ་ཁྲམ། ཁྲམ་རེད། ཁྲམ་ན་གི་ངན་ད་རྒྱ་དོ། དེ་རུ་ཀུ་སུ་ཡོང་གི་ལ། ཨ་རེ། དེ་ང་འགྲོ་ཡ། ཁ་ལ་ང་འདྲ་མི་དེ་འདྲ་བློ་ཅན་ད་ཨ་ནི་བློ་ཁོག་ཆེན་པོ་དེ་འདྲ་གོ་དེ་ལ། ཁ་འདི་ངས་ཤུ་ལ་སོང་། དེ་ཚེ་ཤོར་མ་སོང་། ཁྱེད་ད་ང་མ་ཡོང་པར་ཨ་རི་ཁྲམ་དང་ཨ་ཉོ་གོར་མེ་མདའ་རོགས། ཁོ་ལས་ཤི་ན་མི་ཇམ་གི་ཇིམ་དེ་ག་རེ་དེ། སྐོར་སྲུང་བ་ཡོད་དེ་ལ་འགྲོ་ཡ་རིག་ཡོད། ད་ངས་ལྟ་བ་ར་ཟླ་བ་གཉིས་རྗེས་ལ་ཁོ་ཇམ་གི་སྐོར་སྲུང་བ་བྱས་ཡོད་ཡིན་ན། སྨན་རྩིས་ཁང་གི་དེ་རྒྱལ་སྒོ་གི་མཚན་སྲུང་འདུག་དེ་བྱས་ཡོད་དེ་ལྟ་བ་ར་རེད་མ་རེད། ཨ་ནི། ཨ་ནི་ད་ག་རང་ཡིན་ར། ད་དེ་རིང་བརྙན་ཐུང་ནི་ང་ད་ག་རང་མཚམས་བཞག་ཡིན། ཨ་ནི་ད་རྣམ་པ་ལྷན་ཚོགས་ནི་ངེད་ཀྱི་རྗེས་མའི་བརྙན་ཐུང་ཞིག་ལ། འོ་ན་ནི་ང་ག་དེར་བརྙན་ཐུང་ག་རེ་སྐོར་ལ་བཟོ་མེད། རྣམ་པ་ལྷན་ཚོགས་དེ་དང་མཆན་ན་བྲིས་རོགས་བྱེད། ཨ་ནི་ད་དེར་སྐོར་ནི་ང་རྗེས་ལ་བརྙན་ཐུང་ཅིག་འདི་རུ། དམངས་ལ་ལྟ་ནས་བརྙན་ཐུང་བཟོ་ཐབས་ཅིག་བྱེད་ཡིན། ཡ་ཡ་ནི། དེ་འདྲ་རེད་མ་རེད་རེད། བའི། ཅིག་དོ། བའི། བའི་བའི་ལས་རེད། བའི་ཅི་ལ་ལ་འཇོག་ཅིག་ཨ་ནི། ཚོ་ཤ་ཡིས། བའི། ཨ་ལས་འདི་ཀེམ་ར་ཀེམ་ར་འདི་བྱེད་དེ་རེད། དེ་ཞིག་ཡིན་ནའོ་ཡིན་ས་རེད། སོ་ཉུང་མི་འགྲོ་མ་སོང་དེ་གཏོང་ཤོག་ཅིག་ད།